རང་རྣམ་པ་ཚོའི་སྤྱན་ལམ་འདི་ལྟད་མོ་ཟིག་གྱ་ནོམ་པ་ཟིག་ཕུལ་ར། དེ་ནས་འདི་འདྲ་ཟེར་ན་ད་སྟོད་མངའ་རིས་གི་གངས་རིན་པོ་ཆེ་གི་འགྲམ་རྒྱུད་ན་ཡོད་ནོ་གི་ཆོས་སྐུ་དགོན་པ་ཟེར་བ་དེ་རེད། འདི་གི་པར་དང་བརྙན་འདི་ཚོ་ཚང་མ་གསར་པ་གསར་རྐྱང་དེ། དེ་ནས་ཕྱི་ལོ་2024་ལོའི་ཕྱི་ཟླ་6་པ་གི་ཚེས་1་གི་ད་དེ་རིང་གི་ཞོགས་པ་གི་རང་ལ་ཡུལ་དངོས་ནས་པར་དང་བརྙན་དེ་ཚོ་ལེན་རྒྱུ་དེ་འདྲ་རེད། དགོན་པ་འདི་ད་འཛམ་གླིང་གི་ཐོག་གི་ས་བབ་ཆེས་མཐོ་ཤོས་ཀྱི་གྲས་ཀྱི་དགོན་པ་དེ་འདྲ་ཅིག་རེད། དེ་འདི་ཡོད་ཚོ་ས་ཆ་ཁ་རྩང་དེ་རིང་སྟོད་མངའ་རིས་ཀྱི་སྤུ་ཧྲེང་རྫོང་གི་དང་བར་ཀ་ཤང་། དེ་ནས་གངས་རིན་པོ་ཆེ་གི་ད་ནུབ་ངོས་ཀྱི་འགྲམ་རྒྱུད་ཏག་ཏག་ན་ཡོད་པ་དེ་རེད། དེ་ནས་རྣམ་པ་ཚོ་བརྙན་གྱི་ནང་ནས་བལྟས་དང་གངས་རིན་པོ་ཆེ་དང་དགོན་པ་འདི་གཉིས་ཀྱི་བར་གྱི་བར་ཐག་དང་དེ་ནས་དགོན་པ་འདི་ཡོད་ས་གི་ཡུལ་གྱི་བཀོད་པ་དེ་ད་གསལ་པོ་ཟིག་མཇལ་ཐུབ་ཀྱི་ཡོད། དེ་ནས་ད་ཆོས་སྐུ་དགོན་པ་ཟེར་གོ་རྒྱུ་དགོན་པ་འདི་ལོ་རྒྱུས་ཀྱི་ཐོག་ནས་ག་ནས་བྱུང་བ་རེད་ཟེར་ན། ཕྱི་ལོ་དུས་རབས་12་པའི་སྨད་ཙམ་དེ་ལ་དེ་ནས་འབྲུག་པ་བཀའ་བརྒྱུད་ཀྱི་གྲུབ་མཐའ་སྲོལ་གཏོད་པ་པོ་རྗེ་རྒོད་ཚང་བ་མགོན་པོ་རྡོ་རྗེ་ཚང་སྟོད་མངའ་རིས་ཀྱི་ཡུལ་ལ་ཕེབས། དེ་ནས་མངའ་རིས་ཀྱི་གངས་རིན་པོ་ཆེ་གི་མཐའ་འཁོར་འདི་ནས་ཁར་སང་ཡུན་རིང་པོ་བཞུགས་པ་རེད། དེ་ནས་སྐབས་ཤིག་ལ་ད་ལྟའི་གི་ཆོས་སྐུ་དགོན་པ་ཡོད་ས་གི་གངས་རིན་པོ་ཆེ་གི་ནུབ་ངོས་འདི་ལ་ཕེབས་པའི་སྐབས་ཐོག་དེར། དེ་ནས་ས་ཆ་འདི་ལ་ཕེབས་པ་དང་མཉམ་དུ་རྟགས་རྟེན་འབྲེལ་མང་པོ་ཞིག་གི་ཁར་སང་འགྲིག་ནས། དེ་ནས་ཁར་སང་འདི་ནས་སྒྲུབ་པ་ཉམས་ལེན་མཛད་ནས་ཡུན་རིང་བཞུགས། དེ་ནས་ཁར་སང་གི་སྒྲུབ་པ་ཉམས་ལེན་མཛད་ས་གི་སྒྲུབ་གནས་སྒྲུབ་ཕུག་དང་ད་དེ་ཚོ་ཡོད་པ་རེད་འདུག་དེ་ནས་རྗེས་ནས་བཀའ་བརྒྱུད་པའི་བླ་མ་ཟིག་གཉན་པོ་གྲུབ་ཆེན་ཟེར་བ་དེ་ད་ཕྱི་ལོ་དུས་རབས་13་པའི་འགོ་ཙམ་ཡིན་ས་རེད། དེའི་བར་དེ་ལ་དེ་ནས་ཆོས་སྐུ་དགོན་པ་ཡོད་ས་གི་འདིའི་ཐོག་མའི་གི་རྒོད་ཚང་མགོན་པོ་རྡོ་རྗེ་གི་སྒྲུབ་གནས་འདི་ལ་ཕེབས་ནས་འདི་ནས་བཞུགས། དེ་ནས་སྒྲུབ་གནས་འདི་ལ་ཐོག་དང་པོ་ཁར་སང་གི་ལྷ་ཁང་གི་རྣམ་པ་བཞེངས་ནས་དགོན་པ་འདི་ཐོག་མར་འོ་ད་ཕྱག་བཏབ་པ་རེད་འདུག་ནས་དགོན་པ་འདི་ད་ལོ་རྒྱུས་ཀྱི་ཐོག་ནས་ད་ལྟའི་བར་དུ་བཀའ་བརྒྱུད་པའི་གྲུབ་མཐའ་རྐྱང་པ་བྱས་ནས་ཡོང་པ་དང་། དེ་ནས་འདི་ལ་བཤད་སྟངས་གཅིག་བྱས་ན། འདི་ད་འབྲུག་པ་བཀའ་བརྒྱུད་ཀྱི་སྟོད་འབྲུག་འབྲུག་པ་བཀའ་བརྒྱུད་ཀྱི་གྲུབ་མཐའ་འཛིན་པ་ཡིན་ཟེར་མཁན་གཅིག་དང་། དེ་ནས་ད་ལྟ་དགོན་པ་རང་གི་ནང་ན་དེ་དགོན་པ་ངོ་སྤྲོད་ཀྱི་བྱས་ནོ་ནང་ན་བཤད་ནོ་ཡིན་ན་ད་འབྲུག་གུང་བཀའ་བརྒྱུད་ཡིན་ཟེར་བ་དེ་འདྲའི་བཤད་སྟངས་གཅིག་འདུག་དེ་ནས་དགོན་པ་འདི་ལ་ཆོས་སྐུ་དགོན་པ་ཟེར་མྱིང་ཐོགས་དོན་ག་རེ་རེད་ཟེར་ན། དེ་ནས་དགོན་པ་འདིའི་ནང་ལ་རྟེན་རྫས་རྩ་ཆེན་པོ་ཟིག་ད་ཆོས་སྐུ་འཕགས་པ་ཟེར་བ་ཅིག་ཡོད་ནི་རེད། ད་འདི་གི་མངའ་རིས་ཀྱི་ས་ཁུལ་གི་ན་ཡོད་ནོ་གི་འཕགས་པ་སྤུན་བདུན། སྐུ་གྲགས་ཆེན་ཟིག་གི་འཕགས་པ་སྤུན་བདུན་ཟེར་རྒྱུ་དེའི་ནང་གི་གཅིག་ད་ཆོས་སྐུ་འཕགས་པ་ཟེར་རྒྱུ་འདི། དེ་ནས་དགོན་པ་འདིའི་ནང་ན་ཡོད་རེད། དེ་ནས་ཆོས་སྐུ་འཕགས་པ་ཟེར་རྒྱུ་སྐུ་དེ་ཡིན་རྒྱུ་དེ། རྡོ་ཀ་མ་ར་ལས་གྲུབ་ནོ་གི་མགོན་པོ་འོད་དཔག་མེད་ཀྱི་དེ་མོ་སྐུ་བརྙན་ཟིག་ག་ད་སྐུ་བརྙན་ཁྱད་མཚར་བ་ཟིག་ཡོད་པ་འོ་ད་དེའི་གི་མཚན་ལས་དྲངས་ཏེ་དགོན་པ་འདི་ལ་ཆོས་སྐུ་དགོན་པ་ཟེར་དགོས་པ་རེད། དགོན་པ་འདིའི་ནང་ལ་ད་སྔོན་ཆད་ཆག་འཇིག་མ་བྱུང་བའི་ཡར་སྔོན་ན་གྲྭ་པ་ལྔ་དྲུག་ཙམ་ཡོད་ས་རེད། དེ་ནས་རྗེས་སུ་ཆག་འཇིག་བྱུང་ཡང་བསྐྱར་བསྐྱར་གསོ་བྱས་ནས་ད་ཁ་རྩང་དེ་རིང་ཡང་གྲྭ་པ་བཞི་ལྔ་ཙམ་གྱིས་དགོན་པའི་ནང་ན་ཆོ་ག་བྱ།